ཡང་བསྐྱར་མདང་དགོང་མཚན་ལ་ཆུ་ཚོད་7་པ་དང་8་པའི་གཡས་གཡོན་ལ་ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་དུ་རི་མེ་གསར་པ་མི་འདྲ་གཉིས་བྱུང་བ་མ་ཚད། དེ་ཉིད་ལྷགས་པས་ཁྱབ་གདལ་བཏང་བ་བྱུང་དུས། མྱུར་དུ་མེ་གསོད་རུ་ཁག་གིས་རི་མེ་དེ་ཉིད་བཀག་ཐབས་དང་སེལ་ཐབས་ལ་ཞུགས་ཁར། ཉེ་འཁོར་གྱི་གྲོང་མི་ཚོ་ཉེན་གཡོལ་ལ་ས་ཆ་གཞན་ལ་འཁྱུད་བཅུག་འདུག་མདང་དགོང་གི་རི་མེ་དེ་ཉིད་ནི་འདས་པའི་གཟའ་མིག་དམར་ནས་རི་མེ་ཐ་དད་ཁ་ཤས་གྲོང་སྡེའི་ནང་དུ་ཤོར་ནས་མེ་སྐྱོན་ཧ་ཅང་ཆེན་པོ་བྱུང་སའི་རྫོང་མིང་ལ་ལོས་ཨན་ཇེ་ལེས་ཟེར་བའི་ས་འབྲེལ་ཁྱིམ་མཚེས་རྫོང་ཝེན་ཊུ་ར་རྫོང་ཞེས་པར་བྱུང་འདུག་ཝེན་ཊུ་ར་རྫོང་གི་མི་འབོར་འབུམ་8་ལྷག་ཙམ་ཡིན་པ་རེད། ཨ་རིའི་དེ་ཕྱོགས་དང་ལྷག་པར་དུ་རྫོང་དེ་གཉིས་སུ། ཁ་ས་ནས་སང་ཉིན་གཟའ་ལྷག་པའི་ཉིན་རྒྱབ་ཙམ་གྱི་བར་དུ་ཆུ་ཚོད་ལ་ཀི་ལོ་མི་ཊར་110་ཙམ་རྒྱུག་མཁན་གྱི་ལྷགས་པ་བརྒྱབ་སྲིད་པས། རི་མེའི་ཁྱབ་གདལ་གྱི་ཉེན་ཚབས་ཆེན་པོ་ཡོད་པ་གནམ་གཤིས་སྔོན་བརྡས་ཉེན་བརྡ་གནང་འདུག་པས། འབྲེལ་ཡོད་མི་མང་ཡོངས་ཀྱིས་ཟོན་དང་ཉེན་གཡོལ་ལ་འགྲོ་ཕྱོགས་སོགས་ཀྱི་གྲ་སྒྲིག་དགོས་པ་གཞུང་གི་གསལ་བསྒྲགས་དང་། མེ་གསོད་རུ་ཁག་གིས་གྲ་སྒྲིག་གནང་པའི་སྟེང་ལ། མེ་ལྕེ་དང་མེ་བཙའ་བཀག་མཁན་གྱི་རྫས་ཟིང་སྐྱ་དེ་འདྲ་སྔ་ས་ནས་གནམ་གྲུས་ས་ཐོག་ལ་གཏོར་གནང་གིས། རྫས་དེས་མེའི་ཁྱབ་གདལ་བཀག་འགོག་དང་ཡང་ན་མེའི་ཁྱབ་གདལ་དལ་ལ་བཏང་གི་ཡོད་པ་རེད་འདུག་ཨ་རིའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་རི་མེ་གྲོང་ཁྱེར་ནང་ལ་ཤོར་ནས་མེ་སྐྱོན་ཚབས་ཆེ་ཤོས་གྲས་ཀྱི་དོན་རྐྱེན་ཞིག་ལོས་ཨན་ཇེ་ལེས་རྫོང་གི་གྲོང་སྡེ་པ་སི་ཕིག་ཕ་ལི་སེ་ཌི་དང་ཨལ་ཊ་ཌི་ནར་འགོ་ཚུགས་ནས་དེ་རིང་བདུན་ཕྲག་གཅིག་འགྲོ་གི་ཡོད་པ་རེད། མེ་དེ་ཚོ་མང་ཆེ་བ་ད་ཆ་ཆུང་ལ་བཏང་ཐུབ་ཡོད་ནའི། ད་དུང་ཁག་ཅིག་འབར་བཞིན་པ་ཡིན་པས་ཉེན་ཁ་རྫོགས་མེད་པ་རེད། ལོས་ཨན་ཇེ་ལེས་རྫོང་ནི་ཨ་རིའི་རྫོང་ཁྱོན་3000་ལྷག་ཡོད་པའི་ནང་ནས་གྲོང་ཁྱེར་མང་ཤོས་དང་མི་འབོར་ཆེ་ཤོས་ཀྱི་རྫོང་དེ་ཡིན་པ་དང་། ལོས་ཨན་ཇེ་ལེས་རྫོང་གཅིག་རང་གི་མི་འབོར་ས་ཡ་9་དང་ཕྱེད་ཀ་ལྷག་ཡིན་པ་དང་། རྫོང་དེར་གྲོང་ཁྱེར་མི་འདྲ་ཉུང་མཐར་88་ཡོད་པ་རེད། རྫོང་དེར་རི་མེ་མི་འདྲ་བཞི་ཙམ་འདས་པའི་གཟའ་མིག་དམར་ནས་ཁྱབ་པ་ཚོས་ཁྱིམ་ཚང་དང་སློབ་གྲྭ་དང་ལས་ཁུངས་སོགས་པ་ཁང་པ་ཁྱོན་12000་ལྷག་དང་། ས་ཁྱོན་ཨེ་ཀར་ཁྲི་4་ལྷག་མེ་སྲེག་བཏང་ཡོད་པས། རྒྱུ་དངོས་པོའི་ཐད་ནས་ཨ་སྒོར་ཐེར་འབུམ་250་ལྷག་གི་གྱོང་གུན་བཟོས་ཡོད་ཚུལ་ཚོད་དཔག་ཡོད་པ་དང་། མི་25་ཙམ་ལ་སྲོག་སྐྱོན་བཏང་ཡོད་པ་ད་ལྟ་ཁ་གྲངས་ཐོན་པ་དེ་ཚོ་མང་ལ་འགྲོ་སྲིད་པ་ཚོད་དཔག་འདུག་ལོས་ཨན་ཇེ་ལེས་རྫོང་དང་ཉེ་ཁུལ་གྱི་ཝེན་ཊུ་ར་རྫོང་། ཨོ་རེན་ཇི་རྫོང་། རི་ཝར་སའིཌ་རྫོང་སོགས་པར་དེང་སང་བོད་པ་རྒན་གཞོན་ཁྱོན་400་ཙམ་ཡོད་ཚུལ་བཤད་རྒྱུན་ལ་ཚོད་དཔག་ཡོད་པ་ནས། གྲོང་ཁྱེར་སན་ཊ་མོ་ནི་ཁ་ནས་མི་ཚང་གཅིག་ཉེན་གཡོལ་ལ་ཁྱུག་ཙམ་ཕེབས་དགོས་བྱུང་ནས། གཟིམ་ཁང་སོགས་གང་གི་ཉེ་ཁུལ་ལ་ཡང་མེ་སྐྱོན་འཕྲད་མེད་པ་དང་། བོད་རིགས་ཚོར་དགོས་མཁོ་བྱུང་ཚེ་ཕྱག་རོགས་གྲ་སྒྲིག་གནང་ཡོད་པ་མཚན་ལ་ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་ཞུ་བའི་ས་གནས་ཀྱི་བོད་པའི་ཚོགས་པས་གསུངས་ཀྱིས།